བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་7པའི་ཚེས་པ་8ནས་14བར་གྱི་བདུན་ཕྲག་གཅིག་རིང་རྩིས་ཁྲའི་གཙོ་དོན་ཞུས་པ་ཁག་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་གཤམ་གསལ། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་བཞི་ཡོད། ཞིབ་ཕྲ་ཞུ་བ་ཡིན་ན། བོད་ཟླ་7པའི་ཚེས་པ་8དང་སྤྱི་ཟླ་8པའི་ཚེས་པ་24རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས། ཉིན་དེར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ། ཆོས་འཆད་པ། རབ་ཏུ་བྱུང་བ། དབང་བསྐུར་བ། སྔགས་བཟླ་བ། རྟེན་བཞེངས་པ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱས་པ། མོ་རྩིས་རྒྱག་པ། ལས་དོན་གཉེར་བ། མེ་ཏོག་སྐྱེ་ཤིང་འཛུགས་པ། བག་མ་གཏོང་ལེན་བྱེད་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། ཁང་པ་རྨང་གཞི་འདིང་བ། གཏར་སྲེག་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་པ་འཛིན་པ་བཅས་ལ་བཟང་། ཁྱད་པར་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་བཞི་པོ་རྣམས་ལ་ལམ་འགྲོ་ལེགས་པས་གོང་འཁོད་ལས་དོན་ལ་འཇུག་ན་བཟང་། འོན་ཀྱང་གླང་དང་འབྲུག་ལུག་ཁྱི་བཅས་བཞི་པོ་ལ་ལམ་འགྲོ་ཞན། ཉིན་དེར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་ 7དང་སྐར་མ་48བར་བི་ཏི་ལྷོ་ནས་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་གནང་མི་རུང་། གལ་ཏེ་བྱེད་དགོས་ཚེ་བི་ཏི་གཏོ་བཅོས་བྱས་ན་བཟང་། བི་ཏི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཆར་བ་དང་། དེ་བཞིན་སྣང་ས་སྣང་རྒྱལ་ལོག་ན་དེའི་ཉེས་པ་ཟློག་ཐུབ། ལྷག་པར་དུ་ཉིན་དེར་འཛེམ་བྱ་གཙོ་བོ་ནི་ཕུང་པོར་དུར་བཏབ་མི་རུང་། བོད་ཟླ་7པའི་ཚེས་པ་9དང་སྤྱི་ཟླ་8པའི་ཚེས་པ་25རེས་གཟའ་པ་སངས་དང་ཉིན་དེར་ཚེས་ཆ་བཟང་བས་ལྷ་གསོལ་བཏང་བ། ཆོས་འཆད་པ། རབ་ཏུ་བྱུང་བ། དཀྱིལ་འཁོར་དང་རྟེན་བཞེངས་པ། མཁར་བརྩིགས་པ། བག་མ་གཏོང་ལེན་བྱེད་པ། རབ་གནས་བྱ་བ། འཁོར་བསྟེན་པ། གྲོགས་བཙལ་བ། གཏར་སྲེག་བྱ་བ། སྨན་སྦྱོར་བྱེད་པ། རིག་པའི་གནས་ལ་འཇུག་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། སྐྲ་འཁྲུ་འབྲེག་བྱེད་པ། རྟ་རྒྱུག་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་ལོ་རྟགས་སྦྲུལ་དང་རྟ། སྤྲེལ། བྱ་བཞི་པོ་རྣམས་ལ་ལམ་འགྲོ་ལེགས་པས་གོང་འཁོད་ལས་དོན་ལ་འཇུག་ན་བཟང་། འོན་ཀྱང་སྟག་དང་ཡོས་གཉིས་པོ་ལམ་འགྲོ་ཞན། དེ་ནས་ཉིན་དེར་གཤིད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་བྱ་མི་རུང་བ་དང་། ཀླུ་ཟློག་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་འཛེམ། ཉིན་དེར་གཟན་ཕུང་ཉིན་རྒྱབ་ཆུ་ཚོད་དང་པོ་བར་ཕྱོགས་བྱང་ནས་ལྷོར་རྒྱུ་བས་ཕྱོགས་དེར་ལས་དོན་རིགས་བསྒྲུབ་རྒྱུ་འཛེམ། གལ་ཏེ་བསྒྲུབ་དགོས་ཚེ་གཏོ་བཅོས་སུ་པགས་ཀྱི་རྭ་ནག་པོའི་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་པར་གླིང་དགུ་བྲིས། གཟན་ཕུང་རྒྱུ་བའི་ཕྱོགས་དེར་རང་མགོ་འཆར་བའི་ཉེས་པ་ཐུབ། བོད་ཟླ་7པའི་ཚེས་པ་12དང་སྤྱི་ཟླ་8པའི་ཚེས་པ་28རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ཚེས་ཆ་བཟང་བས་ལྷ་ཁང་རྨང་གཞི་འདིང་བ། རྟེན་བཞེངས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། རླུང་རྟ་དར་ལྕོག་འཛུགས་པ། རོལ་རྩེད་བྱེད་པ། སྐྲ་སེན་བྲེག་པ། མེ་ཏོག་སྐྱེ་ཤིང་འཛུགས་པ། དགའ་སྟོན་བྱེད་པ། རྒྱན་ཆ་འདོགས་པ། བག་མ་གཏོང་ལེན་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཁྱད་པར་ལོ་རྟགས་ལུག་དང་ཁྱི་གཉིས་པོ་རྣམས་ལམ་འགྲོ་ཤིན་ཏུ་ཆེ། སྐབས་འདིར་ཚོང་དང་འབྲེལ་བའི་ལས་དོན་གསར་པ་རིགས་འགོ་འཛུགས་མི་རུང་བས་འཛེམ་པ་གནང་དགོས། དེ་ནས་ཉིན་རྒྱབ་ཆུ་ཚོད་དང་པོ་ནས་བྱིས་པའི་སྐྱེས་སྐར་གྱི་དགའ་སྟོན་དང་ཕྲུ་གུ་དམར་འབྱར་ཐོག་མ་ནང་ནས་མགོ་འདོན་མི་རུང་བས་འཛེམ་པ་གནང་དགོས། བོད་ཟླ་7པའི་ཚེས་14དང་སྤྱི་ཟླ་8པའི་ཚེས་པ་30རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པས་སྔ་དྲོ་ཆུ་ཚོད་8དང་སྐར་མ་11བར་ཚེས་ཆ་བཟང་བས་དུས་ཡུན་འདིའི་ནང་ལྷ་གསོལ་གཏོང་བ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོ་འགོ་བཙུགས་པ་བཅས་ལ་བཟང་བ་ཡོད། གཟའ་འཁོར་འདིའི་ནང་བོད་ཚེས་11བར་བུམ་སྟོང་ཕྱོགས་བྱང་དང་དེ་ནས་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་ལས་དོན་ཆེ་ཕྲ་སྤྱི་ལ་འཇུག་དུས་གོང་འཁོད་ཕྱོགས་འདིར་བལྟས་ནས་ལས་དོན་བསྒྲུབ་རྒྱུ་འཛེམ་པ་གནང་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་8དང་14ཉིན་ཆུ་ཚགས་འཁེལ་བས་འགྲིམ་འགྲུལ་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། དེ་ནས་བོད་ཚེས་11རེས་གཟའ་ཉི་མའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་དགེ།